ཡ་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། ཡ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འདི་ནས་མཇལ་ནོ་ཞིག་ག་ངས་དེ་རིང་ཁྱེད་ཀྱི་བ་གི་ཐུགས་གཟིགས་ཨ་ལེ་ན་ད་རེ་བ་ཅང་དར་གོ་ད་ཐང་། འོ་ཡ་ཁན་ཁོ། རེད་དག་ད། ཞིག་ད་སང་ཁྱེད་ཀྱི་འུ་ཆོ་འདི་དྲ་ལམ་གི་གདོང་ལེན་འགྲན་བསྡུར་གི་ཞིག་བཤད་འདུན་པ་ཧེ་མོ་ད་ཞིག་དགའ་གི་ཡོད། ད་ཁིར་ཆོ་གཙོ་སྒྲུབ་པ་ཀ་ཆུ་ངེ་ར་ཤེས་ར་ཐུ་མོ་ཟིག་འཐུས་ཚང་ཟིག་མ་དྲ་ད། ད་སང་ནང་ཀ་ནང་ཉིན་ཡང་ཁྱེད་ཀྱི་བཤད་འདུན་པ་ཧེ་གོ་ག་ཡོ། ཨོ་ད་ཧྲ་ང་ཞིག་ཆུང་རིང་ནས་ཁྱེད་ཀྱི་དེ་གི་སྙན་ངག་ར་འདི་དགའ་ནི་ཟིག་ཡིན་ཡ། ཞིག་དང་མ་ང་ཆུང་རིང་སྙན་ངག་ར་འདི་ང་རྒྱལ་སྤྱིར་བཏང་གི་སྙན་ངག་ར་འདི་ཅིག་ཤེས་ནི་ཟིག་མི་འདྲ་ར་དེ་ཅིག་དགའ་ནི་ཟིག་དེ་གི་ཁྱེད་ཀྱི་སྙན་ངག་ར་དེ་མང་ལྟ་མྱོང་། དེའི་རྗེས་ནས་གངས་ལྗོངས་ཁུ་བྱུག་སྔོན་མོ་ཨ་ཁུ་བདུད་བྷེ་གི་གླུ་ལེན་ཆེན་ཚོགས་དང་རྨ་ཆེན་ཚོགས་ས་ཚོ་ང་དེ་རིག་ཡོང་བ་རེད། དེར་ས་ཚོ་ཁྱེད་ཀྱི་ད་ན་བཞག་གི་ཁྱེད་ཀྱི་གཏམ་བཤད་དེ་ད་ཡ། ང་དེ་སྐྱེ་བ་སོང་ནི་རེད། ང་ཕྱོགས་འཛིན་ང་དེ་སྐྱེ་བ་རོགས་ཡིན་ནས་སོང་། ཁྱེད་ཀྱི་གཏམ་བཤད་ཡིན་ན་བོད་ཀྱི་གདོང་ལེན་སྒྱུ་རྩལ་འདི་རྨ་ཆུ་ལས་འཕྲོས་ཏེ། མ་འོངས་པ་ན་བ་གི་ཟླ་རེ་དེ་སྐད་ཆ་བཤད་ནོ་ངེས་བ་གི་ད་རུང་བརྗེད་མེད་གི། ཨོ་རེད། ད་དེ་མི་རེབ་རྫུས་ཡོད་རྒྱུ་རེད། ད་དེ་ནས་ཡང་སེམས་འདྲ་བོ་ཆི་ཟིག་གོ་ནི་རེད་ཡ། ལོ་གཅིག་ཙི་གེ་ཟིག་ཆུང་ག་དོ་བཞག་ག་དེ་ནས། རེད་ལགས་རེད་ལགས་རེད། ད་སང་ཁྱེད་ཀྱི་ག་ན་ཧེ་བོ་གི་དམ་ནི་ཁྱེད་ཀྱི་དྲ་ལམ་སྤྱིར་བཏང་གི་ཧ་ཅང་ཧེ་བོ་གོ་ཅི་མ་དྲ་དྲ་ལམ་ཧེ་དག་ག་ནི་སྐར་མ་དར་རྒྱག་གོ་གི་ད་ཞིག་བཀའ་དྲིན་ཆེ་གི། བདེན། དེ་ག་རང་ཁྱེད་ཀྱི་རང་གི་ཡང་ཁྱེད་ཀྱི་དགའ་ནི་ཟིག་ནོ་སྟབས་ཀྱི་རང་ཁ་བརྡ་ཟིག་ན་འདོད་ནོ་དེ་ཡིན་ཡ། བཀའ་དྲིན་ཆེ། ང་ཆོ་གོ་བཞག་ཐ་འདི་བཏང་ནས་ཐུགས་རྗེ་ཆེ་ཡོད། ཞེ་དེ་སྐད་ཆ་འདི་ང་སེམས་གཏིང་བ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དྲ་ལམ་ང་ཁྱེད་ཀྱི་འདི་མ་ཁྱེད་ཀྱི་སོང་། ང་འདི་བཀའ་འཁྲི་མ་རེད། ཐད་གཏོང་གི་འདི་རྟགས་མེད། འདི་ང་ཆུང་མེད། ཨོ་རེད། ཆུང་མེད་རེད། ཨོ་རེད། དེ་མི་གནས་སྐབས་དེ་ནས་གནས་སྐབས་དེ་མི་ཟིག་ཡོད། ད་གི་དྲ་ལམ་གི་སྒང་ཡིན་ན། ད་ཆི་ཟིག་གོ་ནི་རེད་གོ། ད་དུ་མི་ཞིག་གི་ང་ད་ཆར་གྱི་མེད་གི། ད་ང་ཆོ་དྲང་མོ་ཡིན། རེད་ལ། ང་དྲང་མོ་ཡིན། དེ་འཕྲོ་མི་ཞིག་གི་དེ་འཕྲོ་ནི་ད་དང་སང་ཨ་ཆོ་དེ་དྲ་བ་གི་སྒང་རེད། དེ་དུས་རབས་21པ་ཡིན་ཚུལ་གི། ད་གཞུང་ཕྱོགས་དང་སྒེར་ཕྱོགས་ཐམས་ཅད་པོ་ནི་གང་གི་དྲ་བ་མ་འབྲེལ་བ་གི་མེད་ནི་གི། ད་འགྲོ་བ་མིའི་རིགས་འདིའི་སྟེང་ང་འབབ་དགོས་དོ་གོ་མོ་ཙི་དེ། ད་ཉེ་ལམ་གི་གང་གི་ལོ་གཉིས་གསུམ་གཉིས་གི་གསུམ་ལ་ཟིག་གི་རིང་ག་ཆེ་གི་ཏོག་དབྱིབས་ནད་དུག་གི་གང་གི་མྱི་ཐམས་ཅད་པོ་ད་དྲ་སྒང་ནས་ཕན་ཚུན་ལ་ད་ཆི་ཟིག་ན་གཏམ་ཡག་བཙོག་ཁ་ཚོང་བྱ་དུ་དེ་ཁ་ཟེར་རྒྱུ་ནི་མ་གཏོགས་གཅིག་གི་གཅིག་ག་འཛོམས་ད་དུ་གང་གི་ཉིན་དེ་གི་དུས་ཅན་པོ་གོ་སྐབས་དུ་ཉག་ཕྲ་ནས་དུས་མི་ཟིག་རེད། ཁ་རེ་ང་དྲ་སྒང་བ་འཇོག་གི་ཟིག་ང་ར་དེ་དུས་མི་ཟིག་གི་ཕྱི་རྐྱེན་ནང་རྐྱེན་ཟིག་གི་བཟུང་ད་དུ་དེའི་ནང་གི་ཚབ་མཚོན་གི་མི་སྣ་ཁུར་མེད་ཟིག་དྲ་སྒང་ཡ་ར་བརྡ་བཞག་ཟིག་མོ། རེད་ལགས་རེད་ལགས། དྲ་སྒང་བརྡ་བཞག་ཟིག་དེ་ནས་ད་གདོང་ལེན་རེད། གདོང་ལེན་ཡིན་གྱི་ཟིག་གི་འདི་བཏང་ནས་ཁྱོད་མི་འཇོ་རྫི་ནི་མིན་ནས་གདོང་ལེན་ན་དེ་ས་ཁ་མེད་གི། དུ་ཞིག་གི་རྫབ་གི་ཉོག་གི་ཟིག་ཁ་ཁོ་གི། ད་དྲ་སྒང་ཟེར་གི་འདུག་རྒྱུ་དེ་ང་ཁྱེད་ཀ་ཡོད་རྒྱུ་རེད། དེ་ངོ་རྒོལ་ཡེད་རྒྱུ་དེར་གང་ལྟར་ཀྱང་ཧ་ར་ཅིག་རྫོགས་ལ་འདྲ་འགྲོ་ཡེད་རྒྱུ་དེ་གསལ་བོ་རྒྱུ་རེད་མ་གཏོགས་ང་ཁ་རེ་དུ་ར་མེད་གི། དེ་གང་ལྟར་ཀྱང་གདོང་ལེན་པ་གདོང་ལེན་པ་ཡིན་ན། ཨོ་རེད་ལགས། ཆོག་གི། དེའི་ལས་རིགས་དེའི་ནང་ན་ང་ཡོད་གི། ང་ཡོད་དེ་ན་ད་ཚོ་ང་སྐྱབས་ཀ་གཅིག་གི་དེའི་ནང་ང་ཅིག་འགྱོ་བསམ་བཞག་ནོ་ཙི་རེད། ད་ལྟ་ཆ་ག་ད་ལྷ་ན་གང་གི་ཅིག་འཛོམས་སོང་། དེ་མི་ཟེར་གོ་གི། ཁྱོད་ཡག་ས་ཟིན་ནི་མི་འདུག་ག་ཟེར། དེ་ཟེར་གོ་གི། ཡང་གཅིག་རེ་གི་རྟགས་གོ་གི། ཁྱོད་ཡག་ས་ཟིན་ནི་ངོ་འཇིག་རྟེན་ཁམས་གི་རང་རང་ཡག་ས་ཟིན་མིན། དྲང་མོ་དྲང་ཐད་རེད། མྱི་ཟ་ངན་པ་ཐན་ཟིན་ཡོད་ག། དྲང་མོ་དྲང་ཐད་རེད། དེ་ནས་ཡག་ས་ཟིག་ཤི་ཟིག་ཡག་ས་ཟིག་བཀའ་དུ་དེ་ནས་སྐད་ཐོག་ནས་བཀའ་ཁྱོད་དྲ་ཐོག་མ་སོང་ནི་གི་ཡག་ས་གི་ལོག་རྒྱུ་ནི་དྲ་ཐོག་སོང་ནི་གི་ཚོགས་འདུ་གི་ལོག་རྒྱུ་ཟིག་ཅང་ཡོད་ནི་མ་རེད། རང་རང་ཐུག་འདུག་ནི་རེད། དྲང་མོ་རེད་ལགས་རེད་ལགས། ད་གི་ནི་ད་གདོང་ལེན་པ་ཡིན་གྱི་ཟིག་གི་དྲ་ཐོག་ནས་ད་རེད་ཁ་ཡར་མོ་ཆེ་བྱ་དུ་ད་གི་ཡིག་རྨོངས་པའི་གང་གི་རིག་གནས་རེད་དོ་ཟེར་གོ་གི། ཡིག་རྨོངས་པའི་རིག་གནས་གི་འདི་མི་ཞབས་འདེགས་ཟིག་བྱ་ཐུབ་དུས་ན་ཐལ་སོ། ཡིག་རྨོངས་མ་ཡིན་ནོ་རིག་གནས་གི་ཆི་མི་ཟིག་ཞབས་འདེགས་བྱས་ཆོག་ད། ཨ་ཆོ། རྩོམ་རིག་གསར་བ་གི་གང་གི་ཡོ་ལང་དུ་རང་གྲོལ་ནས་བཟུང་འཇུ་སྐལ་བཟང་ལ་སོགས་པ། ལྗང་བུ་ལ་སོགས་པ་དེ་འཕྲོ། དེ་མིན་གི་གང་གི་ཚེ་རིང་དོན་གྲུབ་ལ་སོགས་པ། དེའི་སྐབས་ཟིག་ལོ་རབས་80པའི་ནང་ནས་ངར་ཟིག་ནི་མི་ད་ལོ་རབས་དུས་རབས་21པ་ཟིག་གང་ཟིག་ན་རྙེད་དོ་ན་ཉོ་ཁ་རེ་གོ་ད་རེད། ད་མི་ཤེས་ཚོད་ཅང་ཡིག་རྨོངས་པ་མ་ཡིན་ནོ་ཞབས་འདེགས་ཞུ་གོ་ན་ཡིན་ན་མི་ཤེས་གི་ད། ད་གི་ད་དེ་ཕན་ཚུན་ལ་གང་གི་ཚིག་ཟུར་བསྡད་པ་དེ་འཕྲོ། ཁྱོད་ཟིག་གོ་ནི་རེད། མཐོང་ཆུང་གི་གང་གི་དེའི་ལྟ་ཚུལ་དུ་ཤེས་ལྡན་མི་སྣ་ཟིག་ཡི་གེ་ཤེས་ནི་ཟིག་གི་ བཤད་རྒྱུ་ཟིག་མ་རེད། དྲང་མོ་བཤད་ན། ཟོག་རྫི་རེད་ལོ། ད་གི་ཚོ་སྤྱིར་བཏང་གི་འདི་རེད་ཡ། དྲ་སྟེང་གི་ཚོ་ཡིན་གྱི་ན་ད་མྱི་མང་ཟིག་ཚོགས་ད་ལི་ད་འདིར་ད་མྱི་600་དེ་མོ་ཟིག་གོ། དཔེ་འཇོག་རྒྱུ་ན་དེ་རིང་མྱི་600་ལྷག་ཅིག་དེ་གི་ཆོ་ངོ་གདོང་རིག་ནས་ཞིག་གི་ཆོ་འདི་མོ་ཁང་གཅིག་གི་ནང་ཐོག་དང་རོགས་ལངས་ཡེད་ཀྱི་ན། ད་ཧ་ཅེར་ཆི་མོ་ཟེར་གོ་ནི་ཏྲ་ཆི་མོ་ཟིག་རུང་བ་ར་འུ་ཟོ་བསམ་ཚུལ་དུ་མྱི་ཟིག་གི་ཟིག་གཞན་ཟིག་ག་དགག་པ་རྒྱག་ན་ཆོག་གི། ཆི་མོ་བཤད་རྒྱུ་ཟིག་གང་ལྟར་བཤད་རྒྱུ་ཆི་ཟིག་གི་བསམ་ན་ར་ད་ཟིག་གི་ཟིག་སྤོབས་པ་ཅན། ཙི་གེ་ཟིག་ཅིག་དེ་མོ་གི་འཇོན་ཐང་ཅན་དེ་མོ་མིན་ན་ཡེད་ཐུབ་མ་རེད། ད་གི་ཆུ་དྲ་སྒང་འདི་ནས་ཡིན་གྱི་ན་འདི་གི་ད་འདི་གི་ཅིག་ཁ་པར་གི་ཁ་ཕྱེ་བཏང་ན་ནམ་མྱི་མང་མང་ཡོང་དགོས་ནི་ཡོང་ན་ད་ཁར་ཟིག་གི་ཞིག་གི་འདྲ་ཅིག་བཤད་ཐུབ་མ་ཐུབ་ར་ད་བར་མ་རེད། རང་ཨ་ལ་ད་དོན་མེད་གི་སྐད་ཆ་གནས་ལུགས་མེད་ནོ་གི་སྐད་ཆ་འདྲ་མིན་སྣ་ཚོགས་བཞག་ན་འདྲ། ང་རང་གི་བཟོ་མཚོན་ན་ཐད་གཏོང་གི་ལམ་ཁ་འདི་ཡོང་ད་བཏང་ཡིན། ད་འདི་སྐད་ཆ་བཙོག་པ་མང་ཤོས་གི་བཤད་གོ་ནི་འདྲ་ར་དེ་ང་རང་གི་མཚོན་གྱི་ན་སྣང་དོགས་སྤུ་ཙམ་མ་རེད་གི་མེད། མེད་གི། ད་དཔེ་འཇོག་རྒྱུ་ན་མྱི་ཁྲི་ཟིག་ལྟ་དགོས་ཀྱི་ན་ད་ནང་ན་དགག་པ་རྒྱག་ཟིག་གི་མྱི་ཧ་ཆེར་100་དེ་མོ་ཆེར་དེ་ཁེ་གཏོང་ན་ད་བརྒྱ་ཆ་བསྡུར་ར་སོང་ར་ཅང་ཉུང་དགོས་ནི་རེད་མོ། དེ་ན་ཁྱད་པར་དུ་དེ་རིང་འདི་ནས་བཤད་རྒྱུ་ད་རང་གི་དོན་དག་མིན། ཁྱེད་ཁེ་བཟོ་མཚོན་གྱི་ན་ཞིག་རང་གི་དང་མ་ཁྱེད་ཀྱི་རྩོམ་རིག་ག་མཚོན་ན་ཆོག་གི། དེ་གི་ཧ་ལས་པར་དགའ་བོ་ཡོད། ད་ང་ཆུང་དུས་བླ་བྲང་གི་བསྡད་ནས་ནོ། བླ་བྲང་འདིར་ཚ་ཚོ་འདི་འུ་ཚོ་ཚགས་པར་ཟིག་གི་ལ་ཁ། ཨ་ལགས་དོར་ཞི་ཚང་ར་ཁྱེད་རྣམ་པ་གཉིས་གི་དེ་གི་ཧར་ས་ར་འདི་གི་ཨེ་ཀུ་ནོ་དེ་མོ་མང་ཟིག་གོ་གི་ཡ། ད་ལྟ་ཡིན་གྱི་ན། ཆ་རྐྱེན་ཞན་ནི་རེད། ད་ང་ཚོ་གྱི་ན་མཚོ་སྔོན་གི་རེད། ད་ཡོང་ན་ཁ་པར་ར་ད་མི་འཇོག་ག། ད་གི་ཚོ་དེར་ས་ཚོ་སྤྱིར་བཏང་གི་ཆ་རྐྱེན་ཞན་ག། དེ་ན་ད་སྒོར་མོ་ར་ད་ཞིག་མེད་གི་རེད། ད་དེ་ལྟ་རྒྱུ་དགའ་ནི་དག་གི་སྒོར་མོ་6་སྟེར་དགོས་གི། སྒོར་མོ་6་བྱིན་བཏང་ན་ད་ཚགས་པར་དུ་ངས་ད་སྔོན་མ་ཐད་གཏོང་བཤད་མྱོང་བ། སྒོར་མོ་6་བྱིན་བཏང་ན་ད་ཚགས་པར་དུ་སྒོ་གོང་ན་བསྐྱལ་ཡོང་གོ་གི། ཧྲ་ལ་གོ་ལ་ཡིན་ད། ཆ་རྐྱེན་མེད་སུ་བཤད་ན། རང་གི་ཟ་མ་ར་ད་ཟ་མ་ཐུབ་ན་སོང་ད་ལི་འུ་ཆོ་གི་ད་དགོན་པ་གི་མཐའ་ད་ན་ཁྱིམ་ཤོག་རུ་བཞག་ནོ་ད་སྙིགས་ཐར་ཟིག་གི་འདི་གི་གློག་གི་དེ་ན་ནང་ནས་ཕན་དཀར་ལམ་ཐི་ད་ལི་སྒོར་མོ་2་ར་ཤོག་6་དེ་མོ་གི་ལག་ལོང་ན་ངོ་ཚོ་དྲེ་གཉིས་བཏང་ན་ཉི་མ་གསུམ་བཞི་གི་ཟ་མ་འདང་གི་ཡ། དེ་གི་ད་ཁོ་ར་རང་གི་རྩོམ་རིག་དེ་དགའ་ནོ། ད་ནི་ཁྱེད་རྣམ་པ་གཉིས་ཀྱིས་ད་ནི་ཧར་ས་ར་འགོག་ལམ་སྤྲད་གོ་ནོ་དེ་སྤྲོ་བ་ཡོད་ནི་དག་ད་སོང་ད་ལི་སྒོར་མོ་6་པ་བཏང་ན་ད་ཚགས་པར་དེ་རྒྱུན་པར་ལྟ་ཐུབ་གི་ཡ། ཁེ་ཟིག་འཆོར་གི་མ་བཞག་ད་སྐབས་དག་གི་ཚགས་པར་དེ་ད་མགོ་རྔ་མ་ད་སྐྱིད་ཟིག་ཡ། ད་གི་རྒྱུན་ལྡན་གི་སྤྱིར་བཏང་གི་ཆེད་ཁེ་ད་ང་ད་ཚ་ཚོ་ཧ་ཆེར་ང་ལོ་21་22་རེད། ད་ད་རེས་ཟིག་གི་ཆེད་ཀྱི་རྩོམ་རིག་དེ་མ་ལྟ་མྱོང་བ། དེ་རྗེས་ནས་ར་ཁྱེད་ཀྱིས་ཅིག་གང་ལ་བཞུགས་ན་ཆེད་ཁོ་ན་དུ་མོ་དུ་ངས་མ་ཆི་ས་ན་ང་གྲོགས་པོ་ཨ་ཁུ་བདུད་བྷེ་བཟོ་ང་མང་འགྲོགས་ནི་རེད། ངས་རྗེས་མ་ད་ཨ་ཁུ་བདུད་བྷེ་ཅང་ངོ་འདིར་ཀ་ཅིག་གཞིས་ཚིག་རེ་ར་འདྲ་གི་ད་ལ། ད་དུ་མོ་དེ་ང་ཆུ་འོང་གི་འགྲོ་གི་འདྲེ་འདྲེ་ན་ངས་ཁྱེད་ཀྱི་འདྲ་གི་ད་ལ་ཡ། ད་གི་ཁྱི་ཉང་གི་ད་འདི་གི་དྲ་ལམ་ཧེ་ཁུག་སི་ཁོ་ད་ང་ཤི་བབ་གི། ད་རང་གིས་ཅིག་ཁ་བརྡ་བཟོ་ཨེ་ཐུབ་ཟེར་ནོ། ད་རང་གིས་ཤིག་ད་གི་ཆ་ནི་ད་དེ་རང་འདྲེ་ནས་ད་ཁྱེད་ཀྱི་དྲ་ལམ་འདི་བུད་བཏང་ན་སྤྱིར་བཏང་གི་དྲ་སྒང་ཟེར་གོ་ནོ་འདི་ཆི་ཟིག་ཟེར་གྱི་ན་འདི་འུ་ཟོ་གི་འདི་ན་བགྲོ་གླེང་ཟིག་སྤྱིར་བཏང་གི་ཚོགས་གོ་ནས་འདི་ན་ཙི་གེ་ཟིག་མྱི་འཇོན་ཐང་ཅན་མྱི་ཁ་ཆེ་ཅན་རིག་གནས་ཅན་བསམ་བློ་ཅན་མང་ཟིག་ཚོགས་གོ་ནི་རེད། དེ་དང་ན་ར་འུ་ཆོ་ཐད་གཏོང་གི་ལམ་ཁ་ཟེར་གོ་འདི་ཚང་མ་ཁོ་མི་ད་བ་ནི་ཚང་མ་ཡོང་གོ་ནི་རེད་འདི། དེ་དང་ད་འདི་གི་ཁ་ཕྱེ་དང་ད་ཁོ་མི་ད་བ་ནི་རེད་ཀ། ད་འུ་ཟོ་ཀ་ནས་འདི་གི་ཡི་གེ་བརྒྱབ་ན་ར་ངོ་མ་ཟེར་གོ་ནི་གོ་གཉན་དུག་སྡོང་ཆིག་ལ་ཟེར་གྱི་ན་ར། གཉན་དུག་སྡོང་མྱིང་འདི་ཆེ་ཁེ་ར་ཆིག་ལ་གི་ཆ་ག་ནས་འདྲ་མ་ཤེས་ནི་དཔེ་འཇོག་རྒྱུ་ན་དུ་མོ་དུ་ཡོང་ངེ་རྒྱག་ནི་རེད་ཡ། དེ་དང་ད་ཆི་ཟེར་ན་ད་ཅང་གོ་དུས་ཚོད་ཀྱི་བསམ་བློ་རེད། ད་ཅང་གོ་ད་ང་མཚོན་ན་དེ་སྣང་དོགས་གཅིག་ག་རེ་གི་མེད། ད་སྤྱིར་བཏང་གི་ར་འུ་ཟོ་གི་ཆི་ཟིག་ད་བོད་གི་ཁུར་གི་སྒྱུ་རྩལ་པ་ཡིན་ན་ཆོག་གི། མཁས་པ་ཡིན་ན་ཆོག་གི། ཁུར་གི་ཚོང་བ་ཡིན་ན་ཆོག་གི། ད་ཆི་མོ་གི་མྱི་འཇོན་ཐང་ཅན་ཟིག་ན་ར་འུ་ཟོ་འདི་གི་ཕྱིར་མིག་ཟིག་འཕངས་ན་འུ་ཟོ་གི་ལོ་རྒྱུས་གི་ནང་བལྟས་ན་ར་ཅིག་ཅིག་མྱི་རྩ་འཇོན་ཐང་ཅན་ཟིག་ཡར་ར་ལངས་རྒྱུ་ཡིན་ན། དེ་སྔུན་ནས་ཡིན་གྱི་གཞུག་ནས་སྐྱོར་རེ་སྔུན་ནས་འཐེན་རྒྱུ་ད་ཨ་གོ་སང་ད་ར་ཡོད་མ་རེད། ད་ཆི་ཟིག་ཟེར་གྱི་ན་ད་གཞི་པའི་བཟུང་མ་ར་གཞུང་གི་ལྟ་ནི་རེད། དེ་དང་ན་ང་ཚོ་དང་མ་ཐོག་ཐོག་གཏོང་ཐད་གཏོང་གོ་ད་ཟེར་ནི་ཡོད་གི། ད་གི་ཐད་གཏོང་ད་མ་ཡིན། འདི་ཤིག་མི་ཧྲ་གི་ཅི་དེ་རིང་ང་ཨ་ཁར་ད་ཟེར་ན་ཡོད་གི། ངས་དེར་ས་ཚོ་དེ་ཆི་ཟིག་སྣང་དོགས་མ་ཡིན་ནི་ཟེར་ན་ང་ར་བབ་གི་ཨ་ཐུར་གི་བསམ་བློ་མེད་ཟིག་མ་དྲ། ངས་ཆི་ཟིག་སྣང་དོགས་མ་ཡིན་ཟེར་གྱི་ན་དཔེ་འཇོག་རྒྱུ་ན་ཐོག་གཏོང་འུ་ཟོ་གི་རླངས་འཁོར་དང་འཕྲུལ་རྟ། འདི་ཆི་ཟིག་ཟེར་གྱི་ན། དར་སྐོར་ཚ་ཚོ། འོ་ད་དགོན་པ་གི་ཁུར་གེ་ཡིན་གྱི་ན་འགོ་བ་མང་ཟིག་འོ་ད་རླངས་འཁོར་བསྐོར་ན་མི་ཆོག་འཕྲུལ་རྟ་ཞོན་ན་མི་ཆོག་དྲ་ཆེ་ཟིག་ཐག་བཅད་བཏང་ནི་མོ། དེ་གི་མ་འཁོར་ར་ད་ན་ལོ་གཅིག་དང་གཉིས་གི་འཕྲོ་ནས་མ་བ་གཞན་པ་རིགས་ཀྱི་ལས་སྐོར་དྲ་ར་དེ་རིགས་ཚ་ཚོ་རླངས་འཁོར་བསྐོར་ན་མི་ཆོག་ཆུ་འཕྲུལ་རྟ་ཞོན་ན་མི་ཆོག་ཟེར་གོ་ནི་རིགས་ཀྱི་ཁུར་ཟིག་འཕྲུལ་ཆོག་རེ་ཞོན་ནས་རླངས་འཁོར་དེ་བསྐོར་རེ་འཇོག་གོ་ཀ། གཅིག་ད་རེད། གཉིས་ནང་ནས་གང་ཟེར་གྱི་ན་ཁ་པར་ད་བསྐོར་ཚ་ཚོ་ཁ་པར་བཟུང་ན་མི་ཆོག་སྐད་འཕྲིན་བརྩིས་ན་མི་ཆོག་ཟིག་འུ་ཅག་ད་སྒྲིག་ལམ་བཞག་ན་མོ། བཞག་ན་ཡང་ཆི་ཟེར་ལོ་གཅིག་གཉིས་ཟིག་གི་དེ་རིང་ང་ཚོ་ཁ་པར་བརྩིས་ནོ་སྔ་བ་རེད། ང་ཚོ་ཁ་པར་མ་བརྩིས་ཟེར་ནོ་གི་དེའི་སྐབས་ཀྱི་འགོ་བ་རེད་ཀ། ད་བར་ང་བལྟས་ན་ཅང་ཁུར་གྱིས་ཁ་པར་ཞིག་སྣོག་ནས་རྒྱུ་མཚན་དེ་མོ་རེད་ཡ། དེ་དང་དེ་ཟེར་ན་ད་མ་འོངས་པ་ན་འུ་ཅག་གང་ཟེར་གྱི་ན་ཐད་གཏོང་གི་ལམ་ཁ་ཟེར་གོ་འདི་ར་གཅིག་ནས་འདི་ དཔེར་ན་རླངས་འཁོར་མི་སྐོར་ཟེར་ནོ་ར་ཁ་པར་མི་འཛིན་ཟེར་ནོ་དཔེ་བཞིན་དུ་ཁྱོད་ཐད་གཏོང་མ་ཡེད་ཟེར་ནི་སྐད་ར་རྩེ་གཞི་རེད་ཟེར། དེ་དང་ན་ཐད་གཏོང་འདིའི་ལམ་ཁ་ནས་ཆི་ཟེར་ན་ཁ་སང་དེ་རིང་དུས་རབས་21པ་འདི་གི་ཚོ་དྲ་ལམ་གི་ཁིར་གི་དཔེ་འཇོག་རྒྱུ་ན་འདི་དུས་རབས་གི་སོང་དང་ནི་རེད། དེ་དང་ན་མ་འོངས་པ་ན་ངས་ལྟ་རྒྱུ་ན་འུ་ཆོ་འདི་རེད། འདི་ན་རྡུང་ལེན་འགྲན་བསྡུར་དང་འདིའི་སྟེང་ན་སྤེལ་དགོས་ནི་འདི་ང་རང་གིས་ཞིག་དགའ་གི་ཡོད། དམངས་གླུ་གི་འགྲན་བསྡུར། ད་འུ་ཚོ་གླུ་ཤགས་གི་འགྲན་བསྡུར། འདི་ཆི་ཟིག་ག་དགའ་གོ་ཟེར་གྱི་ན། ད་ང་འདི་མོ་གི་སེམས་གཏམ་བཤད་ས་བགྲོ་གླེང་ཡེད་ས་དེ་ར་མི་ཐུག་གི་ཡ། ངས་ཁྱེད་ཀྱི་ཚིག་ཟིག་བཤད་ལ་དང་ཁྱེད་ཀྱིས་དུས་ཚོད་ཟིག་གནང་རོགས་གོ་ལགས། དཔེ་འཇོག་རྒྱུ་ན་འུ་ཆོ་བོད་གི་ཡི་གེ་གི་གཟུགས་འདི་མ་དར་གོང་བ་སྔོན་མ། ད་དཔེ་འཇོག་རྒྱུ་ན་འུ་ཆོ་གི་ཡིན་རྒྱུ་ན། ད་དམངས་གླུ་ལྟ་བུ་རག་གླུ་ལྟ་བུ་འདིར་ཀ་ཟོ། ཞིག་བོད་ཀྱི་ཁིར་གི་ཡིན་གྱི་ན་རིག་གནས་ཀྱི་ཐོག་མ་ཞིག་ན་མི་ཆོག་རྒྱུ་མེད་གི། བོད་ཀྱི་ངག་ཐོག་གི་རིག་གནས་རེད། ཞིག་ཡ་མཚན་པ་རེད། དེ་ན་འདིར་ཀ་ཡིན་གྱི་ན་ཁ་སང་དེ་རིང་ད་འུ་ཆོ་འདི་རེད། སྟོན་མོ་ཟིག་ཡིན་ན་ར་དེང་སང་ནང་ཀ་སྟོན་མོ་འདི་ར་འགྱུར་རེ་མང་ཟིག་རྒྱ་སྟོན་འདུག་གོ་འགྱུར་སོང་ངས། ད་གླུ་ར་ལེན་ས་དེ་མོ་ཆེ་པོ་མེད་ནོ་འདི་རེད། དེ་དང་ན་གང་རེད་ཟེར་གྱི་ན་འུ་ཆོ་གི་དམངས་གླུ་འགྲན་བསྡུར་རེད་གོ་ནོ། ཤགས་འགྲན་བསྡུར་རེད་གོ་ནོ། ཁྱད་པར་དུ་འུ་ཆོ་རྡུང་ལེན་གི་ཁིར་གི་སྒྱུ་རྩལ་འདི་ཚོ་མཚོན་གྱི་ན་བོད་ཀྱི་ཁིར་གི་དམངས་ཁྲོད་ལ་ཆེས་མེད་དུ་མི་རུང་བའི། ད་ཁྱེད་ཀྱིས་ཨ་ཁུ་བདུད་བྷེ་གི་ཆོས་ཚོགས་ཚོགས་གྲྭ་ཚོ་བཤད་གོ་ནོ། བོད་ཀྱི་རྡུང་ལེན་སྒྱུ་རྩལ་འདི་ནི་ཆི་ཟིག་ཟེར་གྱི་ན་ད་གི་ད་ཁིར་གི་ཨ་མདོ་རྨ་ཆུ་ནས་འཁྲིད་དེ་ད་གི་བོད་ཆོལ་ཁ་གསུམ་ལ་ཁྱབ་ནི་ཟེར་ནོ། ཕལ་ཆེར་ད་སྐད་ཆ་དེ་ཚོ་ངས་ལྟ་རྒྱུ་ན་ཕྱོགས་རིས་སྐད་ཆ་དེ་བསམ་གི་མེད། གང་ལྟར་ཆི་ཟེར་ན་འུ་ཆོ་གི་རྡུང་ལེན་གི་སྒྱུ་རྩལ་འདི་ཁིར་གི་ཕ་ས་ད་རྨ་ཆུ་ལྟ་བུ་རེད། ཨ་ཁུ་དཔལ་མགོན་ཚོ་མཚོན་གྱི་ན་ཞིག་བཀའ་དྲིན་ཆེ་ནོ། དེ་ནས་ཡིན་གྱི་ན་ཨ་ཁུ་བདུད་བྷེ་ཚོ་མཚོན་གྱི་ན་ཞིག་བོད་མདོ་དབུས་ཁམས་གསུམ་རྒྱལ་ཁབ་ཕྱི་ནང་བོད་སྐད་ཁིར་གི་ཡིན་གྱི་ན་གོ་ཟིག་ན་གངས་ལྗོངས་ཁ་ཕྱི་ངོ་མོ་གི་གླུ་ངག་མི་ཉན་ཟིག་ར་ཁོང་གི་གླུ་སྐད་མི་དགའ་ཟིག་ཡོད་ནི་མ་རེད། དེ་ལྟ་ན་ངོ་མ་ཅན་གི་བཤད་ན་ཞིག་ད་འུ་ཆོ་གི་རྡུང་ལེན་འདི་ཚོ་མཚོན་གྱི་ན་ར་ཁ་སང་དེ་རིང་ན་ཁ་འུ་ཚོ་ཆི་ཟེར་ན་ཡང་རྡུང་ལེན་འདི་བླངས་ན་ཆི་ཟེར་གྱི་ན་ཡང་ས་རྒྱ་མི་ཆོད་ནོ། རྡུང་ལེན་བླངས་ན་མང་ཟིག་གི་དགའ་བསུ་མི་ཐོབ་ནོ། ད་གླུ་དབྱངས་ལེན་དགོས་ནོ་དེ་མོ་ཟེར་གོ་ནོ། ང་ཚོ་དེ་བསམ་གི་མེད། ཁྱོད་རང་གི་གླུ་དབྱངས་བླངས་ན་བླངས་ར་གང་ཟེར་ན་རྡུང་ལེན་ཟེར་གོ་ནོ་འདི་འུ་ཆོ་གླུ་གི་མ་རྩ་ཟིག་རེད། ངོ་མ་བཤད་སོང་ན། གཅིག་དེར་དེ་དག་ན་འུ་ཆོ་རྡུང་ལེན་མཚོན་གྱི་ན་ཁ་སང་དེ་རིང་ནང་ཁ་ད་ཡ་རྡུང་ལེན་གི་དང་མ་རེད་ཀྱི་རྡུང་ལེན་གི་དགོང་ཚོགས་འཚོགས་རྒྱུ། འགྲན་བསྡུར་འཚོགས་རྒྱུ་ཁ་མ་གཅིག་ག་འཚོགས་འདི་མོ་མང་ཟིག་གོ་གི། ཡིན་ན་ཡང་གང་ཟེར་གྱི་ན་ཁ་སང་དེ་རིང་འུ་ཆོ་ཡིན་གྱི་ན་ད་ཁིར་གི་དུས་སྐབས་ཟིག་གི་ཡིན་གྱི་ན་འུ་ཆོ་འདི་ལོ་གཅིག་གཉིས་ཟིག་ག་ཁ་མ་གཅིག་ག་འཚོགས་རྡུང་ལེན་དགོང་ཚོགས་ཟེར་ན་ཆོག་གི། འགྲན་བསྡུར་ཟེར་ན་ཆོག་གི། འཚོགས་མི་ཐུབ་གི། དེ་དག་ན་ཞིག་དྲ་ལམ་གི་ཁིར་གི་ཡིན་གྱི་ན་འདི་ན་ཚོང་དཔོན་མང་ཟིག་གི་གོ་སྒྲིག་བསྡད་དང་འུ་ཆོ་འདི་ན་ཞིག་རྡུང་ལེན་འགྲན་བསྡུར་དྲ་ལམ་ལ་བསྡུ་གོ་འདུག་ཞིག་འགྲིག་གི་བསམ་གི། ཁ་སང་དེ་རིང་དུས་རབས་རེད། ཚང་མ་འདི་གི་ཧར་སར་སྐད་བཏང་ན་འུ་ཆོ་གི་རྡུང་ལེན་འགྲན་བསྡུར་གི་ཆི་ཟེར་གྱི་ན་བསྡུས་ནས་ཡིན་གྱི་ན་དཔེ་འཇོག་གྱི་ན་རྨ་ཆུ་ལྟ་བུ་ཟིག་འཚོགས་གྱི་ན་ར་ཆེས་མང་ན་མྱི་1000་ཟིག་འཚོགས་ཐུབ་ཀྱི་རེད། མཚོ་སྔོན་ལྟ་བུ་ཟིག་འཚོགས་གྱི་ན་མྱི་1000། འུ་ཆོ་དྲ་ལམ་འདི་དང་མྱི་ཁྲི་མང་འུ་ཆོ་འདི་གི་བལྟས་ད་ལྟ་མྱི་3000་ཚོགས་གསུམ་བཞི་མི་འདི་མེད་ཁི་ར། ནང་འཁོར་རྒྱུག་འདི་གི་ཡེ་གོ་ནོ་ད་ཕྱི་ཆུ་ཆུ་གི་རྡུང་ལེན་འགྲན་ཚོགས་དུ་ཚར་ཚིག་གི་ཁིར་གི་མ་ར་བབས་ཚིག་གི་ངེས་བལྟས་ར་དེ་དགོང་འཁོར་རྒྱུག་ཡིན་ཟིག་གི་མྱི་ཁྲི་13་འོང་ཟིག་ན། དེ་ཡིན་གྱི་ན་ད་ཆི་ཟེར་གྱི་ན་ད་ཞིག་བོད་གི་ཁིར་གི་ཡིན་གྱི་ན་རྡུང་ལེན་སྒྱུ་རྩལ་འདི་ཆི་ཟེར་གྱི་ན་ཞིག་ཁྱབ་རྒྱ་ཆེ་བོ་ནི་རེད། ད་གཅིག་དེ་རེད། གཉིས་འཕྲོ་ནས་གང་ཟེར་གྱི་ན། རྡུང་ལེན་པ་ཆོ་མཚོན་གྱི་ན་ར་ཅིག་ཟིག་གི་དགོང་ཚོགས་ཞིག་ན་རང་གི་ཁྱབ་བསྒྲགས་འགྱོ་ཐུབ་ནི་མ་རེད། རང་གི་གླུ་ངག་དེ་སྐྱེད་སྲིང་རེད་ཐུབ་ནི་མ་རེད། འདི་དང་འདི་ལྟ་བུ་གི་གར་སྟེགས་བརྒྱུད་ད་ལས་ཁ་སང་དེ་རིང་དུས་རབས་དང་བསྟུན་ད་ལས་དེ་ན་མྱི་ཁྲི་ཕྲག་མང་བོ་གི་ཅམ་ནས་རང་གི་གླུ་ངག་གི་སྒྱུ་རྩལ་དེ་ངོམ་མི་ད་ལས་རང་རང་གི་འཇོན་ཐང་དེ་ཡིན་གྱི་ན་ངོམ་ས་གི་དེ་མོ་གི་གར་སྟེགས་ཟིག་བསྐྲུན་བཏང་བཏང་ཆི་ཟེར་གྱི་ན་རང་རྡུང་ལེན་པ་རིགས་ག་མཚོན་གྱི་ན་གོ་སྐབས་རེད། བོད་ཀྱི་རིག་གནས་མཚོན་གྱི་ན་ཡང་དག་ཞིག་རམ་འདེགས་ཆེན་པོ་ཟིག་རེད་བསམ་གོ་ནོ། ཁྱད་པར་དུ་ཁྱེད་ཀྱི་ལྟ་བ་འདི་མོ་ཟིག་ཧེ་ད་ལི་ཞིག་ཞབས་ཕྱི་ལས་ན་ང་རང་གི་བཟོ་ཁ་ག་ར་མ་ཞིག་སེམས་བཏང་ནས། ད་ཞིག་གཅིག་ནས་ཁྱེད་ཀྱི་མཚོན་གྱི་ན་ད་གི་གླུ་ལེན་ཞིག་རྡུང་ལེན་སྒྱུ་རྩལ་གི་ཅམ་ནས་ཁིར་གེ་ནས་འདི་འཚར་ལོངས་བྱུང་ནས་རྡུང་ལེན་པ་རྒན་པ་རེད། གཉིས་གི་སྣ་ནས་དེ་ཚིག་ལ་འགྲེལ་བཤད་རྒྱག་ཤེས་གི། ཚིག་ཁ་ནང་བླངས་ནོ་འུ་ཚོ་ཡིན་གྱི་ན་འདི་ཁིར་གེ་ཡིན་གྱི་ན་ད་འུ་ཆོ་གི་འདི་སུམ་ཅུ་བ་ར་རྟགས་འཇུག་གི་ཁིར་གེ་དཔེ་འཇོག་གྱི་ན་ཕོ་མོ་མ་དང་གི་སྒྲ་གདངས་ལྟར་དུ་ཡིན་གྱི་ན་ལེན་དགོས་ནོ་ཞིག་གདངས་ཟེར་གོ་ནོ་ར་གདངས་ཟེར་གོ་ནོ་གཉིས་གི་ཁྱད་པར། དཔེ་འཇོག་གྱི་ན་ལགས་ཟེར་གོ་ནོ་ར་ལེགས་ཟེར་གོ་ནོ་གཉིས་གི་ཁྱད་པར་འདི་མོ་ཡིན་གྱི་ན་ཟིག་ཞབས་ཕྱི་ཅན་ར་ཁྱེད་ཀྱི་མཚོན་གྱི་ན་ཞིག་དེའི་ཕྱོགས་གི་ཡང་རིག་གནས་མཁས་གི། གཅིག་དེ་རེད། གཉིས་ཀྱི་འཕྲོ་ནས་ཁྱེད་ཀྱི་ཡིན་གྱི་ན་གླུ་ཁིར་གི་ལེན་སྟངས། སྐད་ཡར་ར་འཇོག་སྟངས། མཐོ་དམའ། རང་གི་སྐད་དང་མཚན་སྨད། ངག་གི་འགྱུར་ཁུག་དེ་ཞབས་ཕྱི་ལས་ཤེས་གི། ད་ཞིག་ཁྱེད་ཀྱི་མཚོན་གྱི་ན་ཞིག་ད་སི་གོ་འདྲ་རྡུང་ལེན་གི་དཔྱད་འདེམས་པ་མཚོན་ན་ཁ་སང་དེ་རིང་ནང་ཀ་ད་ཨང་དང་པོ་རེད་འདུག་ཅིག་གོ་རང་གི་སེམས་ཐོག་ན་དེ་མོ། དེ་ན་ཁྱེད་ཀྱི་ཟོག་ཞིག་དྲ་ལམ་འདི་ཚོ་ཅིག་ངན་པ་ཟིག་ག་འདེམས་ནོ་ཚང་མ་གི་ཁྱེད་ཀྱི་ད་བཤད་གོ་འདི་རེད། དེ་ལྟ་བུ་ཟིག་མ་འདུ་བ་དུས་རབས་དང་བསྟུན་ཤེས་སོང་ནོ། དུས་རབས་དང་བསྟུན་ནས་ད་ལས་ཡིན་གྱི་ན་ཁིར་གི་མང་ཚོགས་འདི་དང་འདི་ལྟ་བུའི་རྒྱབ་སྐྱོར་ད་ལས་ན་ཞིག་དྲ་ལམ་གི་རྡུང་ལེན་འདི་ལ་ཞིག་ཞབས་ཕྱི་ལོན་འདི་ད་ང་རང་གི་ཞིག་སེམས་དང་རེ་བའི་སྟེང་ནས་ཁྱེད་ཀྱི་བཀའ་དྲིན་ཆེ་ཟེར་རྒྱུ་དེ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ་ཞུ་གི་ཡོད། འོ་ཡ་འོ་ཡ། ང་ཞིག་རྡུང་ལེན་ན་དགའ་ནི་རེད་ཡ། རྒན་བསམ་གཏན། བདེན་གི། ཞིག་དགའ་ནི་རེད། རྡུང་ལེན་ན་ད་ཞིག་ང་དགའ་ནི་རེད། ད་གླུ་དབྱངས་ར་བ་གི་ཉན་རྒྱུ་ཉན་ནི་དྲ་ར་བ་གི་ཉན་གི་ར་ད་རུང་ང་ད་གླུ་དབྱངས་ཞིག་དགའ་ནི་ད་འུ་ཟོ་འདི་ འདི་མོ་ཟིག་སོང་ད་ཡ། སྔོན་ཟིག་ང་ཆོ་ད་གླུ་བ་གླུ་མ་མང་ཟིག་ཡོད་གི། ལ་ཁ་ནས་ད་གཅིག་གི་བཤད་ད་ཡ། ཨ་ཁུ་བདུད་བྷེ་ཡིན་གྱི་ན་ཆུ་འདི་མངའ་རིས་འདི་འཛིན་དགོ་གི། མངའ་རིས་འདི་ཡིན་གྱི་ན་བོད་གི་རོལ་ཆ་རེད། འདི་རྡུང་དགོ་གི། གཅིག་ནས་འདི་རྡུང་དགོ་གི། གཉིས་ནས་ཡིན་གྱི་ན་འདི་གར་སྟེགས་ལ་ཁ་འབུད་གོ་དེ་འདྲ་མངའ་རིས་གི་པི་ཝང་དེ་འཛིན་དགོ་གི། དེ་དང་ན་འུ་ཆོ་གི་འདི་པི་ཝང་ཆུང་ཆུང་མན་ཐོ་ལེ་ཟེར་བ་འདི་ད་འུ་ཟོ་མི་རིགས་གི་མ་རེད་ཟེར། དེ་གི་ད་ལི་ཁ་སང་བཤད་ད་ཡ། བཤད་དུས་ས་ཚོ་ཨ་ཁུ་བདུད་བྷེ་གི་ཞིག་དེ་ལན་ཟིག་བཏབ་ད། ད་ང་ངོ་མ་ཡ་མཚར་སོང་། ཁིར་སང་གི་ཆག་སོང་ད་ཅི་ན་དེ་ཟེར་གི། དེ་བདེན་ཆོག་བདེན་གི། སྤྱིར་བཏང་ན་མངའ་རིས་གི་ཆོས་ཡིན་གྱི་ན་འདི་བོད་གི་རོལ་ཆ་རེད། འདི་ག་ཡིན་ན་ཧྲ་གི། ཡིན་ན་ཡང་གང་ཟེར་གྱི་ན། འུ་ཆོ་གི་ཁོ་མཚོན་གྱི་ན། པི་ཝང་ཆུང་ཆུང་མན་ཐོ་ལེ་ཟེར་བ་འདིའི་སྟེང་ནས་འདི་བརྡུང་གི་ད་ལི། གཅིག་ནས་ཡིན་གྱི་ན་ད་རང་གི་འདིའི་སྟེང་ནས་གངས་ལྗོངས་ཁ་ཤུ་ངོ་མོ་གི་མཚན་སྙན་དུ་བླངས་ནས། ཨ་ནི་གི་ལ་ཁའི་ཁོ་པི་ཝང་ཆུང་ཆུང་འདིའི་སྟེང་བརྩེ་བ་ཟབ་མོ་ཆགས་གདའ། ཁོའི་རྒྱུན་པར་པི་ཝང་ཆུང་ཆུང་གཏོང་གོ་འདི་བརྩེ་དུང་ཟིག་ཡང་ཡིན། དེ་འཕྲོ་ནས་ཁྱི་འདིའི་སྟེང་འདི་ནས་གངས་ལྗོངས་ཁ་ཤོ་མོ་གི་མཚན་སྙན་བླངས་ཟིག་འདི་ཁྲེལ་མེད་མ་བྱས་ནོ་ད་ཡང་རྒྱུ་མཚན་གཉིས་དེ་ཡིན། གསུམ་གི་ལ་ཁའི་གང་ཡིན་ཟེར་ན། དབྱངས་བརྩམས་ན་ཡང་མན་ཐོ་ལེ་ལ་ཁའི་མང་ཟིག་ཡོང་བ། འདི་མངའ་རིས་སྟེང་ནས་དེ་མོ་མང་ཟིག་མི་ཡོང་། དཔེ་འཇོག་བྱས་ན། པི་ཝང་ཆུང་ཆུང་ད་གི་མན་ཐོ་ལེ་གི་སྟེང་གི་དབྱངས་བརྩམས་བཏང་ནོ་ད་འུ་ཆོ་མངའ་རིས་སྟེང་ནས་བརྡུངས་ན་མི་ཡོང་ནི་མང་ཟིག་ཡོད། དེ་ལ་ཁ་ན་སྟབས་བདེ་མི་བདེ་ཟིག་ཡོད། སྤྱིར་བཏང་གི་མངའ་རིས་འདི་རང་གི་རོལ་ཆ་རེད། འདི་ལ་དགའ་བསུ་བྱེད་དགོས་གི་རེད། ཡིན་ན་ཡང་ང་རང་པི་ཝང་ཆུང་ཆུང་འདིའི་སྟེང་ན་བརྩེ་དུང་ཟབ་མོ་ཞིག་ཡོད་པས་ནམ་ཡང་འདི་དང་ཁ་མ་བྲལ་དག་སོང་སྟེ། རེད་རེད་རེད། དེ་ཡིན་ནི་རེད། ཞིག་ད་ད། དེ་ཡིན་ནི་རེད། དེ་ཡིན་ནི་རེད། ཨ་ཅག་གིས་པི་ཝང་ཆུང་ཆུང་མན་ཐོ་ལེ་འདི་བོད་གི་རོལ་ཆའི་ནང་སུ་རེ་གདན་འདྲེན་ཡིན་ནོ་ཟེར་གོ་ག་བོད་གི་ རེད་ལ། ཁར་ནོ་ཡི་ད་ད་ཆུ་ཆུ་ཅིག་དཔེར་ན་ཨ་ཐུ་ཤེ་རང་སྐད་གང་གི་བསྟན་པ་སྐད་དར་ཡི་ད་ད་གང་གི་ཆུ་འདི་རྒྱ་གར་གི་གང་གི་སངས་རྒྱས་ཆོས་ལུགས་གང་གི་མདོ་སྔགས་གཉིས་ཀྱི་ནང་ནས་སྙིང་བཅུད་ཡི་སུ་རེ། ལྷ་བླ་མ་ཡེ་ཤེས་སོགས་ཀྱི་གདན་དྲངས་ནོ་དེའི་ལོ་རྒྱུས་ཡེ་དེ་ཆུང་ཆི་ཟིག་གི་བོད་གི་རིག་གནས་ཡང་ཁར་ནོ་ཡིན་ད་དུ་དྲངས་ཆུང་དེར། བོད་གི་རོལ་མོ་ཡང་ཆི་ཟིག་རེད་ཟིག་གི་ནི། དགེ་རྒན་དཔལ་མགོན་གཙོ་ཡིས་དེ་འཕྲོ་ནས་བདུད་བྷེའི་ལག་བསྟར་ཡི་ད་དུ་མན་ཐོ་ལེ་གི་སྟེང་ནས་ཆི་ཟིག་ནི་བོད་གི་རོལ་ཆའི་ནང་ཁར་ནོ་ཡིན་བཞག་ནི་རེད་དེ་གི། རེད་རེད་རེད། ངོ་མ། མ་རེད། ད་བོད་གི་རོལ་ཆ་རེད། བོད་གི་བདུད་བྷེའི་ལག་ཐོན་འཇག་ད་དུ་དེ་འཕྲོ། དགེ་རྒན་རྣམ་པ་གི་གང་གི་དཔེ་སྟོན་གི་དེའི་སྟེང་ནས་ད་ཞིབ་འཇུག་གི་བྱུང་ད་དུ་མན་ཐོ་ལེ་འདི་བོད་གི་རོལ་མོ་གི་གྱུར་སོང་ནི་རེད། བོད་གི་རོལ་ཆ་གི་གྱུར་སོང་ནི་རེད། བདེན་གི་ལགས། བདེན་གི་ལགས། དེ་ལྟར་དུ་རེད། ངོ་མ་རེད་ད། དེ་བཞིན་དུ་རེད། ངོ་མ་རེད། ཁྱེད་ཀྱིས་གསུངས་པ་ནང་བཞིན་དུ་དཔེ་འཇོག་བྱས་ན་མན་ཐོ་ལེ་གི་ངས་ར་དུ་བསམ་གི། མན་ཐོ་ལེ་གི་བོད་གི་ཁུར་གི་རྡུང་ལེན་སྒྱུ་རྩལ་གི་ནང་འཚམ་པ་རེད། འཚམ་གི། རམ་འདེགས་ཐུབ་གི། འཚམ་ན་དེ་རང་གིས་བེད་སྤྱོད་བྱས་ན་ད། དོན་གྱིས་ཁུར་གི་བོད་གི་རོལ་ཆ་གི་ལོག་འཇོག་བསམ་གི། དཔེ་འཇོག་བྱས་ན་གི་ཆུ་ཆོས་ལུགས་འདི་མཚོན་བྱས་ན་ར་བོད་གི་ཆོས་ལུགས་མ་རེད། རྒྱ་གར་གི་ཆོས་ལུགས་རེད། ཡིན་ན་ཡང་བོད་གི་སེམས་ཁམས་དང་མཐུན་གི། བོད་གི་དད་པ་བྱེད་ཐུབ་གི། དེ་དང་ན་གི་ཆུ་བོད་བརྒྱུད་ནང་བསྟན་ཟེར་གོ་ནོ་ད་འདི་ལྟ་བུ་རེད། མདོ་སྔགས་གཉིས་ཀ་དེ་ལྟ་བུ་ཡིན་ནི་རེད། རེད། ཨ་སོ། བོད་གི་གང་གི་རིག་གནས་དེ་བོད་རིག་པ་ཟེར་གོ་གི་མོ། ད་སྤྱི་ཁྱབ་གོ་བོད་རིག་པ་ཟེར་གོ་གི། དེ་ཡིན་ཟིག་གི་ནི་ལོ་པཎ་མང་བོ་སྤྱིར་བསྡོམས་ཡིན་ནོ་ཡིན་གྱི་ཟིག་གི་ནི་པཎ་གྲུབ། ཟེར་གི་འདུག་རྒྱུ་ཙི་རེད། ཨ་ཆུ་སྒང་ནས་ས་སྒང་ནས་ཅི་གོ་ཅི་བོད་རིག་པ་རེད། བོད་རིག་པ། རེད་ཡ། བོད་རིག་པ་ཟེར་རྒྱུ་ཅི་གི་འདི་མི་ཟེར་ར། ཞང་ཞུང་ཐེ་བ། ཞང་ཞུང་དང་ལ་སོགས་པ་ཞང་ཞུང་། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་རིང་ཀ་སྟོད་མངའ་རིས་གི། སྟོད་མངའ་རིས་གི་གང་གི། འདི་བོད་གི་གང་གི་ཆོས་སྐད་འདི་སི་ར་ཧབ་ཆུང་ད་དུ། ཡར་ལུང་ཁོག་གི་འདི་ས་ནས་ཞང་ཞུང་དུ་ཧབ་ཞང་བོད་གཉིས་ཀ་གཅིག་གྱུར་ཡིན་ནོ་ཉག་སྲོང་བཙན་སྒམ་པོའི་གང་གི་ཤེས་རྗེས་ཆེ་བོ་དེ་ར། ད་ནི་ད་ཐབས་ཀྱི་ཨ་ཞ་དང་གང་གི་མི་ཉག་ལ་སོགས་པ་དེ་མོའི་དབང་བསྒྱུར་སི་ར་ཡོང་དུས་ན་ད་སོ། མངའ་རིས་གི་གང་གི་དེའི་སྒྲ་སྙན་དེ་ར། ཨ་ནི་ཨུ་རྒྱན་གི་ཡུལ་དེ་ར་དེ་འཕྲོ་ནི་དེའི་པ་ཅི་སི་ཐན་དེ་ར། ད་ཅམ་པོ་དེའི་ཉེ་ས་ཟིག་རེད་ཡ་ད་ལྟར། སྒྲ་སྙན་དེ་ཉེ་ས་ཟིག་རེད། མངའ་རིས་སྒྲ་སྙན་འདྲ་ད་ཆ་གི་ཉེ་ས་ཟིག་སི་ར་ཡང་། མངའ་རིས་གི་ས་དེ་ཐོན་ནི་ར། གུ་གེ་རྒྱལ་རྒྱུད་གི་ད་དེ་ཅམ་པོ་དེ་མངའ་ཁོངས་དེ་ཐོན་ནི་ར་ཡང་བོད་གི་གདོང་རྟ་ཟིག་དང་སྐུད་པ་གི་གང་གི་ཐོག་གཏུག་རྟ་ཟིག་དེ་མོ་ཟིག་ཡིན་དུས་ད་གཟོད་ང་ཚོ་བོད་གི་མངའ་རིས། མན་ཐོ་ལེ་ཡང་དེ་བཞིན་དུ་ཡང་ང་ཚོ་ཉེ་རབས་གི་གང་གི་གདན་འདྲེན་ཡིན་ནི་དེ་མོ་ཟིག་རེད། སི་ར་དྲངས་ནི་དེ་མོ་ཟིག་རེད། དེ་ཡི་སི་གི་ནོ། ད་ཆུ། སྐད་ཆ་ངི་སེམས་གི་ནང་ནས་སྐད་ཆ་བཤད་ན་ཆུ་ཐམ་གི་ཆུ་ཟེར་རྒྱུ་ཨ་བོ་ཚང་ང་། ཆུ་ཨ་བོ་ཚང་ཟེར་ནོ་དེའི་ཚིག་གི་ནང་ནས་ཨ་བོ་ཚང་ཡིན་གྱི་ཟིག་གི་ཕན་ཚུན་གཅིག་དགོས་གི། སྐྱ་སེར་ཕོ་མོ་སུ་ཡིན་ན་ལས་རིགས་གང་ཡིན་ན། དེའི་ནང་ན་ཆ་གི་ཅ་ནི་ནང་ན་བཅོ་ཟིག་དེ་ར། མཛུབ་གུ་ལྔ་བོ་རིང་ཐུང་ཟིག་ལག་ཤེས་ཁ་ཕྱི་ནང་ཟིག་གྲུབ་མཐའ་ཡིན་ན་ཆོག་གི། ཁྱོད་ལས་རིགས་ཡིན་ན་ཆོག་གི། དེ་མིན་ད་ནི་ད་ང་ཆེ་བཤད་ནི་མ། ང་འདི་ཆུང་བས་བཤད་ནི། སེམས་ཆུང་ཆུང་ཡིན་ད་ད་བཤད་ནི། སེམས་ཙིག་གེ་ཟིག་སྐྱོ་ཉམས་གི་སྒོ་ནས་བཤད་ནི་ཡིན་ཟེར་ཆོག་ད་ཡིན་ད་བརྒྱག་ཅིག་རེད་ལ། ག་ཧོ་བརྒྱག་བཞག་གོ་ག་ཧོ་བརྒྱག་བཞག་ད་ནི་ཝ་ཆང་ཟིག་འཐུང་བཞག་ད་འཇམ་པོ་མ་ང་མགོ་ཉ་ཉ་ཡི་སེམས་སྡུག་གི་སེམས་སྐྱོ་ཡི་སེམས་ཆུང་ངི། ད་ཡི་བཤད་ནི་ཕན་ཚུན་གཅིག་གོ་གི། ཨ་ཅག་རང་ང་དྲ་སྒང་ནས་ཡིན་ན་ཆོག་གི། ཅིག་རྩོད་རྒྱུ་དེ་རེད་མོ། དྲ་སྒང་ནས་གང་གི་འདི་ཡིན་ན་ཧ་ཅང་རྙོག་དྲ་ཆེ་ནི་དེ་མོ་ཟིག་རེད། དྲ་སྒང་གི་དེ་ཡིན་ན་དེའི་ནང་ནས་དྲ་སྒང་ལ་བུད་ཐལ་ཟིག་དེ་གི་ནི་དེ་སྐྱོན་འཛུགས་བཙལ་རྒྱུ་ནི་མ་དགེ་ཟིག་བཙལ་རྒྱུ་དེ་ཁ་ཕྱོགས་དེ་མ་རེད། སྐྱོན་བཙལ་རྒྱུ་དེ་རེད། སྐྱོན་བཙལ་དགོས་ན་དྲ་སྒང་ང་བུད་དེ་རེད། སྐྱོན་ཏག་ཏག་བཙལ་ཡིན་འཇོག་གི། ཉེ་རབས་སུ་ཡིན་རྒྱུ་ཟིག་གི་ནི་འདིའི་ཐད་གཏོང་གི་ལམ་ཁ་འདི་དག་ཡིན་རྒྱུ་ཟིག་གི་ནི། འདིའི་ནང་ན་ཅིག་ཨ་ནི་ཁྲིམས་ལུགས་གི་གང་གི་སྐོར་གི་དཔེ་ཁྲིད་ཡེད་གོ་ནི་ཡོད་གི། ཁྲིམས་སྲོལ་གི་སྟེང་ནས། དེ་ནས་ད་ཁོར་ཡུག་སྲུང་སྐྱོབ་གི་སྟེང་ནས་བཤད་གི་ནོ་གི། རྒྱལ་སྤྱིའི་གསར་འགྱུར་གི་སྟེང་ནས་བཤད་གི་ནོ་གི། དམག་དོན་རིག་པ་ཅན་པོ། དཔེར་བཞག་ན་ཉེ་རབས་གི་གང་གི་ཡིག་རིགས་དང་ཨུ་རུ་སུ་གི་གང་གི་འདིའི་བར་གི་རྩོད་རྙོག་བརྗེ་ན་ཆོག་གི། དེ་མོ་གི་སྟེང་ནས་བཤད་གོ་ནི་ར་ཡོད་གི། དེ་འཕྲོ་ནས་འཕྲོད་བསྟེན་གི་སྟེང་ནས་བཤད་གོ་ནི་ཡོད་གི། བུད་མེད་གི་ནང་ན་སྨན་པ་གི་ནང་ན། ལྷག་པར་དུ་འཕྲོད་བསྟེན་གི་ནང་ན་དེ་མོ་བཤད་གོ་ནི་ཡོད་གི། དེ་འཕྲོ་ནས་ཡིག་རིགས་གང་གི་རྩོད་གོ་ནང་སོ་བོད་ཡིག་དང་རྒྱ་ཡིག་ལ་སོགས་པ་དེ་མོ་གི་རྩོད་གོ་ནི་དེ་ཡོད་གི། དེ་གི་སུམ་རྟགས་དག་གསུམ་པོ་རྩོད་གོ་ནི་དེ་མོ་ཡོད་གི། དེ་ཟིག་གི་དྲ་སྒང་འདི་ཡང་ཆི་ཟིག་རེད་ཟེར་ཟིག་གི་ན། མ་འོངས་པ་ན་ཟིག་གོ་གི། མ་འོངས་པ་ན་ཟིག་རེད་ལ། སྔོན་ཟིག་གི་ཁུར་གི་ལམ་ཧི་རྒྱག་ནི་ཟིག་གི། འདི་ཡིན་ན་དེ་གཅིག་ཚོགས་གི་རྒྱལ་ཁ་འཇོག་རྒྱུ་མིན་ན། དེ་འཕྲོ་ནས་འདིའི་སྟེང་ནས་སུ་ཡིན་གྱི་ཟིག་གི་ཅིག་ལྟ་གི་ཆུ་ཟེར་རྒྱུ་གདོང་ལེན་འདི་ཡིན་ཟིག་གི་མྱི་ཕར་འགྱོ་ཚུར་འགྱོ་ཡིན་ནོ། འདི་མི་མང་བ་ཟིག་གི་གང་གི་འདིའི་གོ་སྐབས་ཡོད་ན། ང་ཚོས་ད་ཆི་ཟིག་རེད་ཟེར་ཟིག་གི་ན་ཕན་ཚུན་ནས་སྐར་མ་ཆ་ཟིག་གི་ནང་ང་སེམས་གཏམ་བརྗོད་རྒྱུ་འདིའི་དུས་སྐབས་འདི་ར་ཧ་ཅང་ཧ་ཅང་དཀོན་མོ་རེད། དྲང་མོ་དྲང་ལྟར་རེད་ལ། དེ་མིན་གྱི་ཟིག་གི་ནི་ད་ཆི་ཟིག་རེད་ཟེར་ཟིག་གི་ན། ང་འདྲ་ཟིག་ཡིན་ན་གདོང་ལེན་ན་ཆུ་སོང་སྐར་མ་བརྒྱབ་བཞག་ཟིག་ང་སྤྱིར་གི་ཆུ་ན་ནང་ཟིག་རི་མོ་ཟིག་བྲིས་ཡོད་ཐལ་ཟིག་ང་རི་མོ་ཟིག་བྲིས་ཡོད་ནི་རེད། རི་མོ་བྲིས་ཡོད་རྒྱུ་དེ་ཆི་ཟིག་རེད་ཟེར་ཟིག་གི་དྲ་སྒང་གི་ཁུར་གི་རང་བཞིན་བརྗོད་ནི་རེད། རང་བཞིན་ཟེར་ན་དེ་མོ་ཟིག་ར། རང་བཞིན་དེ་དེ་མོ་ཟིག་རེད་ཟེར་ནོ་ནི་མ། ང་དེའི་ནང་ན་ཚིག་གི་ནང་ན་ཆི་ཟིག་རེད་ཟེར་ཟིག་གི་ང་རྒྱ་སྐད་གི་ཁྲིད་ནོ་ཧྲུའུ་མ་རེད་གོ། ཁྲིད་ནོ་ཧྲུའུ་མ་རེད། ང་འུ་གི་གཟི་རིའི་རི་མོ་ཟིག་ཡིན་གྱི་ཟིག་གི་4000་རེ་ཟིག་དེ་མོ་ཟིག་བྲིས་ཡོད་གི། ད་ཡིན་ན་མིན་ན་དེ་མོ་ཟིག་བྲིས་ཡོད་གི། ད་ཡིན་གྱི་ཟིག་གི་ནི་ང་སྔར་གི་དགའ་ཕྱོགས་རེད། ད་ཁྱེར་ཁུར་རེ་བྲིས་ཟིན་ནི་མ་རེད། དགའ་ཕྱོགས་ཟིག་རེད། དེ་མོ་ཟིག་ཡིན་དེ་ཉེ་ལམ་ཆི་ཟིག་རེད་ཟེར་ན་ད་ཁྱོད་དེའི་སྐྱོན་དུ་ཡོད་གི། ང་དེའི་སྐྱོན་དུ་ཡོད་གི་ཟིག་དྲ་སྒང་བུ་མ་འདི་ན་ཚོགས་ང་ད་རུང་ཁ་རབ་བྱེད་མིན་འདི། ཁྱོད་དེ་སྐྱོན་ཡོད་གི་ཟེར་ན་ང་བཤད་གོ་གི། ང་སྐྱོན་ཡོད་གི་ཟེར་ན་ད་སྐྱོན་ཡོད་རྒྱུ་རེད། ད་དྲང་མོ་བཤད་ན་མྱི་ཟིག་སྐྱོན་མེད་ས་ཟིག་མེད་གི། ད་སྐྱོན་ཡོད་ན་ད་འོང་འགྲིག་གི། སྐྱོན་ཡོད་ན་དོན་དག་ཟིག་ཤེས་དགོས་ནི་རེད། དེ་སྐྱོན་ཡོད་ནོ་ཤེས་ན། ད་སྐྱོན་བཤད་གོ་ནི་རེད། སྐྱོན་བཤད་གོ་ནི་ཅང་པོ་ར་100%གི་སེམས་ཙོག་ནི་ཡིན་ནི་མ་རེད། ཤ་ཚ་ནི་གན་ན་གཏམ་སྙན་མོ་མེད་ཟེར་རྒྱུ་བཟོ་ནི་རེད། དེ་ནང་ན་ཤ་ཚ་ནི་ར་ཡོད་རྒྱུ་རེད། དེ་མོ་ཟིག་རེད། དེ་ཡི་སུ་གི་ནང་ང་ཚོ་རེད། རང་རང་གི་ཚོགས་གི་ཤིག་ཟིག་ག་ཤིག་ཟིག་གི་ཚོགས་གི་ཁུ་ག་ཅིག་དབུ་འགན་འཛུགས། གླང་པོ་ཆེ་ཟིག་གླང་པོ་ཆེ་ཟིག་གི་ཚོགས་གི་ཅིག་དབུ་འགན་འཛུགས། ཅིག་དེ་མོ་གི་སྒང་ཟིག་ནས་དྲང་མོ་བཤད་དེ་ནི་ཐལ་སོང་། གང་ལ་གང་འཚམ་གི་ཅིག་དེ་མོ་རེ་རོགས་ལང་ཡིན་ན་ཞིག་གི་ཕན་ཐོགས་ཆེ་གི་བསམ་གི་ཡོད། དེ་མོ་ཟིག་ད་ཡིན་གྱི་ཟིག་གི་ང་མ་གི་ཁུར་ག་ཆི་ཟིག་རེད་ཟེར་ན་དྲ་སྒང་འདི་ཡིན་ན་ངའི་རེ་བ་རེད་གོ། ང་དེ་མྱི་ཁུར་མ་ཟིག་གི་རེ་བ་ར་མྱི་སྒེར་གི་རེ་བ་ནི་དྲ་ལམ་ཐད་གཏོང་འདི་ར་ཅིག་ཇེ་ཡག་ག་སོང་། ང་ཚོས་ཅིག་ཕན་ཚུན་ནས་ཅིག་སྙིང་གཏམ་བརྫིས་ན་ཆོག་གི། གང་ལ་གང་འཚམ་གི་ཅིག་ཤེས་ཡོན་བརྫིས་ན་ཆོག་གི། གང་ལ་གང་འཚམ་གི་འཛམ་གླིང་གི་འབྲུ་རིགས་གི་འདང་གི་ཨེ་ཡོད་གི་ཟེར་གྱི་རེད། ད་དཔེར་བཞག་ན་ནས་གི་འདང་གི་ཡོད་གི། འབྲས་གི་འདང་གི་ཡོད་གི། ད་ད་བཟོ་དགོས་ཀྱི་ཟིག་མ་རེད། ད་ཁྱོད་ད་ཟེར་གྱི་རེད། ད་དཔེར་བཞག་ན་ག་སོང་གི། ཨོ་ཡ། དེ་གི་ན་ད་བཟོ་ད་དོན་དག་ཆེ་ཟིན་ནི་རེད། འབྲུ་རིགས་གི་འདང་གི་ཡོད་གི་ཟེར་དུས། རེད་ལགས་རེད་ལགས། ད་ཁྱེད་ཀྱི་དུས་ཚོད་མང་འཕྲོ་བརླག་མི་ཡེད། ད་གི་གནངས་ཉིན་ཚོ་འདི་མཇུག་མཐའི་ད་གི་གཏམ་ཚུལ་ཚོ་ཁྱེད་ཀྱི་བ་གི་གཞས་ཚིག་ཡིན་ན་ཆོག་གི། ཅིག་སྒྲ་གཏོང་སྟངས་ལེན་སྟངས་གང་གི་ཐད་ཡིན་ན་ཁྱེད་ཀྱི་བ་གི་བཤད་རྒྱུ་རེད་ཅོ་རང་གི་རེ་བ་ཡིན། ཨོ་ཡ་ཡ། ཡ་ལགས། དེ་ན་དེ་ལ་ད་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། འདི་གཙོ་སྒྲུབ་པ་གི་ལག་ན་ད་ཁྱེད་ཀྱི་སྐད་འཕྲིན་ཡོད་ཀྱི་འདྲ། ངས་ཁྱེད་ཀྱི་སྐད་འཕྲིན་ཅིག་བླངས་ན་དེ་ནས་ཅིག་བླངས་ན་ཁྱེད་ཀྱིས་ང་ཅིག་གནང་ན་བ་རྒྱུ་རེད་ལགས། བ་ཇི་རི་ཁྱོད་འདི་ནས་བཀའ་འཕྲིན་ལོང་བ་ཞོག་ད་ང་འདི་ནང་ད་ཁ་པར་མི་བྱེད། ཁ་པར་གང་། ཡ་ལགས་ཡ། ཡ་བཀྲ་ཤིས། ལོ་སྒྲུབ་པ་གི་ལག་ནས། ཡ་སྐུ་ཚེ་བརྟན་ཡ་ཡ། ཡ། བཀའ་དྲིན་ཆེ། ཡ་དེ་མི་ཟིན་ད་རྣམ་པ་ཚོ་སྐུ་ཚེ་རིང་། བཀའ་དྲིན་ཆེ། གཅིག་གཅིག་ག་ཆེ་བཤད་ཡིན་ཆོག་རྒྱུ་མེད་གི་ཟེར་རྒྱུ་དེ་ཡིན། རང་རང་འདྲ་ཟིན་ན་སེམས་ཆུང་བསྡད་ཡོད། དྲང་མོ་དྲང་ལྟར་བཤད་ཕྱི་ནང་གཉིས་ཀ་དེ། སེམས་ཙི་གེ་ཟིག་ཆུང་བསྡད་ཡོད་ཟེར་རྒྱུ་དེ་ཡིན་མི་ཉར། དེ་མི་ཟིན་ད། ཅང་ཅང་རྒྱག་མ་ཆི་གེ། དེ་ང་བཀའ་དྲིན་ཆེ། ཡག་པོ་ཤེས་སོང་། རྒྱག་མ་ཆི་གེ་དེ་མི་ཟིན་རྩ་བ་ནས་མིན་ཟེར་རྒྱུ་དེ་ཡིན། ད་ལོ་50་འབུད་གོ་གི་དེ་ཡིན་ནས། དཔེ་ཆ་དེ་ཆུང་ཆུང་ཆ་བོ་ལོ་20། 30་ཅན་པོ་དང་། ལོ་30་ཅན་པོ་20་ཅན་པོ་དེ་མོ་གི་དཔེ་ཆ་མང་ང་ལྟ་རྒྱུ། དམག་དོན་རིག་པ། དཔལ་འབྱོར་རིག་པ། ཆབ་སྲིད་རིག་པ། དེ་མོ་ཡ་ལྟ་རྒྱུ་བར་ཁུ་ཆུ། བཀའ་དྲིན་ཆེ། མཚམས་འཇོག་ཟེར་གི་འདུག་ད་ཁྱོད་ཐོན།